འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ད་ཨི་ཟི་རལ་གྱི་དམིགས་བསལ་གྱི་དཔུང་འཇུག་ཆེན་པོ། ད་དེ་འདྲ་ཅིག་ཤར་དུ་ཁོ་རང་ཚོ་གི་འགོ་བཙུགས་རྒྱུ་དང་། དེ་ཡང་ད་སུ་ཀག་གི་དམག་མི་ལབ་དགོས་རེད་བ། དེ་འདྲའི་གི་དམག་མི་དེ་ཚོ་ད་བསྡུ་སྐོང་བྱས་ནས། དེ་གི་རིམ་པ་འདྲ་མ་སོང་ན། ད་མི་འདྲ་བ་ཁ་ཤས་དང་། ཨ་ནི་ད་གྷ་ཟ་ཡོངས་སུ་བཙན་འཛུལ་ལ་ཨ་ནི་ཁོ་རང་ཚོ་གི་དུས་ཚོད་དེ་ངོ་མ་ག་རེ་ཡིན་མིན་དེ་ཚང་མ་བགོ་བཤའ་རྒྱག་ཟིན་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ། ཨ་ནི་ཨི་ཇིབ་དང་ཇོར་ཌན་ལ་ཡ་རྒྱལ་ཁབ་དེ་ཚོ་ཡིན་ན། ད་ཨི་ཟི་རལ་གྱི་བྱེད་ལུགས་བྱེད་སྟངས་དེ་འདྲ་དང་འབྲེལ་བའི་ཐོག་ནས། ཛ་དྲག་གི་ཐོག་ནས་ཁོ་རང་ཚོ་གི་དམག་མི་ས་མཚམས་ལ་འགྲེམས་འཇོག་བྱེད་རྒྱུ་དང་། དེ་བཞིན་གྱི་ནི་ཅིག་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་སྐད་ཆ་བཤད་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཚང་མ་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་། ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཛ་དྲག་ཆེ་ཆེ་གི་ཐོག་ནས་འགྲོ་བསྡད་པའི་དེ་འདྲ་ཅིག་རེད་ནི་རེད། ད་ཉི་མ་ཁ་ཤས་གོང་ལ་ཨི་ཟི་རལ་གྱིས་ཞལ་བཞེས་བྱས་པའི་གི་གྲོས་འཆར་འདི་ལ་མོས་མཐུན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་ཨི་ཟི་རལ་གྱིས་དེ་ལ་ཨ་ནི་ཅིག་མོས་མཐུན་མ་བྱས་པ་དེ་ལས་ལྡོག་སྟེ། གྷ་ཟ་ཡོངས་སུ་འཛིན་རྒྱུ་དེ་ཁོ་རང་ཚོ་གི་དེ་སྔོན་ཐག་བཅད་ཟིན་པ་ནང་བཞིན་གྱི་ད་དམིགས་བསལ་གྱི་ཟུར་འཇོག་གི་དམག་མི་དེ་ཚོ་ད་གྷ་ཟ་ནང་ལོགས་ལ་འགྲེམས་འཇོག་བྱེད་ཡ་ལ་སྐད་བཏང་ནས། སང་ཉིན་དངོས་སུ་དེ་ཚོ་གྷ་ཟ་ནང་ལ་གཏོང་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ད་རེས་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་འབྲེལ་བའི་གི་ད་ཞལ་བཞེས་ཀྱི་ཅིག་གྲོས་འཆར་འདི་ལ་ཧ་མ་སི་གིས་མོས་མཐུན་བྱས་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་ཨི་ཟི་རལ་གྱིས་དེ་ལ་མོས་མཐུན་མ་བྱས་པ། གྷ་ཟ་ཡོངས་སུ་འཛིན་རྒྱུ་ཐག་གཅོད་ཀྱི་ཐོག་ནས་དམག་གི་དཔུང་འཇུག་བྱེད་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་གྷ་ཟ་ནང་ལོགས་དཔུང་འཇུག་བྱས་གྷ་ཟ་ཡོངས་སུ་འཛིན་རྒྱུ་འདྲ་ཡིན་ན། ད་དེ་སྔོན་ནས་ངས་གི་སྐད་ཆ་བཤད་པ་ནང་བཞིན་གྱི་དམག་གི་སྡེ་ཚན་ཆེན་པོ་མི་འདྲ་བ་ཁག་ལྔ་བགོས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ད་ད་རེས་ཕྱི་ཟླ་8པའི་ཚེས་པ་20དེ་ལ་ཨ་ནི་ཅིག་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨི་ཟི་རལ་གྱིས་ད་ལྟ་ཁོ་རང་ཚོ་གི་IDF ལབ་ཡ་འདི་གི་གཙོ་འཛིན་ཡང་ན་དམག་དཔོན། ཨ་ནི་ཁོ་རང་གི་མིང་ལ་ཨེ་ཡ་ཛ་མི་ཡ་ལབ་གི་འདུག་བ། ཁོ་རང་གི་ད་ཅིག་དམིགས་བསལ་གྱི་སྟངས་འཛིན་འོག་ནས། ཨ་ནི་ཅིག་ད་རེས་ཀྱི་བཀའ་དངོས་སུ་ཕོག་རྒྱུ། དམིགས་བསལ་གྱི་ད་སུ་ཀག་གི་དམག་མི་དེ་ཚོ་ཟུར་འཇོག་ཟེར་གི་རེད་པ། ད་དམག་མི་དེ་ཚོ་ཚུར་སྐད་བཏང་ནས། རི་ཛར་ཝི་སི་ཊི་ལབ་འདུག་དེ་ཚོ་ཚུར་སྐད་བཏང་ནས། ཨ་ནི་ཅིག་གྷ་ཟ་ནང་ལོགས་ཤར་དུ་ཁོ་རང་ཚོ་དཔུང་འཇུག་བྱེད་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཨི་ཟི་རལ་ཁ་ཛི་ལབ་ཡ་འདི་གིས་ཨ་ནི་ཅིག་དངོས་སུ་བཀའ་འཁྲོལ་གནང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་དང་། དེ་ནི་བཀའ་འཁྲོལ་དེ་མ་ལག་བསྟར་བྱེད་མཁན་དངོས་དེ་ཡིན་ན། IDF གི་ཨ་ནི་ཅིག་དམག་དཔོན་གཙོ་བོ་དེ་ངས་གོང་དུ་ནང་ཞུས་པའི་གི་ཨེ་ཡ་ཛ་མི་ཡ་ཟེར་ཡ་དེ་ཆགས་བསྡད་རེད། དེ་ཙམ་པ་ཨ་ནི་ཁོ་གི་འགོ་ཁྲིད་པའི་ཐོག་ནས། ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་དཔུང་འཇུག་དེ་འདྲ་ཡིན་ན། ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་ཅིག་རིམ་པ་གཉིས་པ་གི་ཨ་ནི་འཆར་གཞི་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་གི་འདུག་ད་དབྱིན་ཇི་ནང་ལབ་པ་ཡིན་ན། Plan for the next stage ལབ་ཡ། ད་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས། སྡེ་ཚན་གོམ་པ་དང་པོ་རང་རེད་མ་སོང་ན། ཨི་ཟི་རལ་གྱི་དམག་དཔུང་གྷ་ཟ་ནང་ལོགས་གཏོང་ཚར་བའི་གི་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ད་དེ་རིང་དེ་གི་ཐོག་ལ་དཔུང་སྣོན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཨ་ནི་ཆི་ཟེར་གི་རེད་གོ། ད་ཟུར་འཇོག་གི་དམག་མི་དེ་ཚོ་ཚུར་བསྐོངས་ནས། དེ་ནས་དེ་ཚོ་གཏོང་ཡ་ཟེར་གི་རེད་པ། དེ་གོམ་པ་གཉིས་པ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཤག་ད་དེ་འདྲ་ཡིན་ན་དམིགས་བསལ་གྱི་ཆ་ཤས་དེ་ག་རེ་ཟེར་དུས། སྔོན་མ་ཁོ་རང་ཚོ་གི་གྷ་ཟ་ནང་ལོགས་ལ་དཔུང་འཇུག་ཆེན་པོ་བྱེད་སྐབས་སུ་དེའི་གི་དམག་གི་ལས་འགུལ་དེ་ལ་ཡོངས་གྲགས་ཐོག་ནས་ཨ་ནི་འདི་ལབ་ཡོད་རེད་པ། Gideon's Chariots ལབ་ཡ། འོ་དེ་ཡིན་དུས་ཙམ་པ་ད་རེས་ཀྱི་དེ་འདྲ་ཡིན་ན། Gideon's Chariots B ལབ་ཡ་དེ་འདྲ་གི་མིང་བཏགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་གྱི་འོག་ནས་ད་དཔུང་འཇུག་གསར་པ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅིག་ད་རེས་ཀྱི་དམིགས་ཡུལ་དེ་འདྲ་ཡིན་ན། ད་གོང་དུ་ནང་ཞུས་པ་ནང་བཞིན་གྱི་གྷ་ཟ་ཡོངས་སུ་ཟིན་རྒྱུ་དེ་རེད། གྷ་ཟ་ཡོངས་སུ་ཟིན་རྒྱུ་ཟེར་དུས་ཙམ་པ་ད་ཕ་ནང་ལ་ཡོད་པའི་གི་ཧ་མ་སི་ཚང་མ་ཆི་ཟེར་གི་རེད་གོ། ཕམ་པ་བརྒྱབ་ནས། ཕམ་པ་བརྒྱབ་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་ས་གནམ་མཚོ་གསུམ་ཚང་མ་ནས་ཨ་ནི་ཅིག་ད་རེས་ཀྱི་དཔུང་འཇུག་ཆེན་མོ་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ད་རེས་ཀྱི་དམག་དཔོན་འདི་གི་ཛ་མི་ཡ་ཟེར་ཡ་དེ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་། ཨ་ནི་གྷ་ཟ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་མི་སེར་གསོན་བཟུང་བྱེད་མཁན་གི་ད་གསོན་པོ་ཡིན་ན་རེད། ཤི་བོ་ཡིན་ན་རེད། དེ་ཚོ་ཚུར་ལེན་རྒྱུ། ཨ་ནི་གྷ་ཟ་ནང་ལོགས་ལ་ཡོད་པའི་གི་མི་སེར་དེ་ཚོ་ཕར་གནས་སྤོ་གཞན་པ་ལ་བྱེད་རྒྱུ། དེ་ནང་ལ་དམིགས་བསལ་གྱི་ས་ཁུལ་ཅིག་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་ད་དེ་འདྲ་གི་འཆར་གཞི་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དམིགས་བསལ་གྱི་ཟུར་འཇོག་གི་དམག་མི་ག་ཚོད་སྐད་གཏོང་འདུག་ཟེར་ཡོད་རེད་པ། རི་ཛར་ཝི་སི་ཊི་ལབ་ཡ་འདི་འདྲ་ཡིན་ན། ད་ལྟ་བརྩིས་པ་ཡིན་ན་ཨ་ནི་དམག་མི་ཁྲི་དྲུག་ཁོ་རང་ཚོ་གིས་སྐད་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཁྲི་དྲུག་ནང་ལོགས་ནས་དངོས་སུ་གྷ་ཟ་ནང་ལོགས་ད་ཕར་འགན་འཁུར་མཁན་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་ཡིན་ན་ཁྲི་བཞི་ནས་ལྔ་བར་དུ་གཏོང་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་གཞན་པ་དེ་ཚོ་ཡིན་ན་གྷ་ཟ་གཅིག་པོ་མ་ཡིན་པ་ཝེསྟ་བེང་ཀི་ལབ་ཡ་འདིའི་ནང་ལོགས་ལ་ དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་ལ་དམག་ཕར་བགོ་བཤའ་བརྒྱབ་ནས་འགྲན་འཇོག་བྱས་ཡོད་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད། ཡིན་ནའི་གཙོ་བོ་དེ་འདྲ་ཡིན་ན་ད་གྷ་ཟ་ཡོངས་སུ་ཟིན་རྒྱུ་དེ་ཁོ་རང་ཚོ་གི་ཆབ་སྲིད་དམིགས་ཡུལ་དང་པོ་དེ་རེད་བསྡད་པའི་གི་དེའི་གི་རྒྱུ་མཚན་དེ་ནི་དམག་མི་མང་ཆེ་བ་དེ་ནང་བཏང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་སྔོན་ཁོ་རང་ཚོ་གིས་དམག་མི་30་མང་པོ་ཞིག་གྷ་ཟ་ནང་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ད་ལྟ་ཁོ་རང་ཚོ་གི་ལས་གནས་ཀྱི་ཐོག་ལ་ཡོད་པ་ཟེར་དགོས་རེད་པ། དེ་འདྲ་ཡིན་དུས་དེ་ཚོ་ཡིན་ན་ཨ་ནི་ཉི་མ་30་ནས་40་རིང་ལ་ཕར་དུས་འགྱངས་བཏང་ཡོད་པ་ཟེར་དགོས་ར། དུས་ཚོད་རིང་ཙམ་བཏང་ནས་ཁོ་རང་ཚོ་ད་ལྟ་ལས་གནས་ག་རེ་ཡིན་ན་དེ་མུ་མཐུད་ནས་བཟུང་རྒྱུ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་དུས་འགྱངས་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲའི་རིགས་ཀྱི་དམག་མི་གྲངས་ཀ་ག་ཚད་འདུག་ཟེར་དུས་ཙམ་པ་20000་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ད་དམག་མི་4་དང་5་ཟུང་འཇུག་གི་དམག་མི་དེ་ཚོ་གྷ་ཟ་ནང་ལོགས་གཏོང་ཡ་དེ་སང་ཉིན་འགོ་བཙུགས་རྒྱུ་ཡིན་པ་དང་། ཨ་ནི་སང་ཉིན་འགོ་བཙུགས་རྒྱུ་རེད་མི་འདུག་གོ། སང་ཉིན་དངོས་སུ་ད་ཁོ་རང་ཚོ་གི་དམག་མི་ཆེན་པོ་ཅིག་ཕ་ནང་ལ་དཔུང་འཇུག་བྱེད་རྒྱུ་དང་། ཨ་ནི་ཟུང་འཇུག་གི་དམག་མི་དེ་དངོས་སུ་འགོ་བཙུགས་རྒྱུ་དེ་ཕྱི་ཟླ་9་པའི་གི་ཚེས་པ་2་ཉིན་མོ་དེ་ལ་དངོས་སུ་ད་ཁོ་རང་ཚོ་གི་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་བྱས་དེ་ཡིན་ཙམ་པ་ཕྱི་ཟླ་9་པའི་ཚེས་པ་2་1960་ཐམ་པ་ལོ་བོད་ཁ་བ་གངས་ཅན་ལྗོངས་ལ་ཆ་མཚོན་པ་ཡིན་ན་ད་དམིགས་བསལ་གྱི་དམངས་གཙོ་དབུ་བརྙེས་པའི་གི་ཉིན་མོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ཡིན་པ་ཡིན་ན་ད་ཁོ་རང་ཚོ་དམག་དངོས་སུ་ཕར་གཏོང་ཡག་གི་དེ་འདྲ་གི་ཉིན་མོ་ཅིག་གཏན་འབེབས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གིས་ད་ད་རེས་ཀྱི་ཟུང་འཇུག་དམག་མི་ཕ་ནང་ལ་བཏང་ནས་ཨ་ནི་གྷ་ཟ་ནང་ལོགས་གཏོང་རྒྱུ་དེ་འདྲ་ཡིན་ན་དམག་གི་ཆི་ཟེར་གི་རེད་གོ། ད་ཅིག་བརྒྱུད་རིམ་འདྲ་མ་སོང་ན་དང་པོ་དེ་ཡིན་པ་བྱས། དེ་ནས་དེའི་གི་བརྒྱུད་རིམ་གཉིས་པ་དེ་ག་དུས་རེད་འདུག་ཟེར་དུས་ཙམ་པ། ཕྱི་ཟླ་11་ནས་12་བར་ལ་ཨ་ནི་ཁོ་རང་ཚོ་གི་དམག་གི་ཟུང་འཇུག་གི་དམིགས་བསལ་གྱི་དཔུང་འཇུག་འདི་ལྟ་བུ་ཐེངས་མ་གཉིས་པ་དེ་གཏོང་རྒྱུ་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ཐེངས་མ་གསུམ་པ་དེ་ག་དུས་གཏོང་རྒྱུ་རེད་འདུག་ཟེར་དུས་ཨ་ནི་ཡོང་རྒྱུ་བསྡད་པའི་གི་2026་གི་ཕྱི་ཟླ་2་པ་ནས་3་པ་བར་ལ་ཨ་ནི་ཁོ་རང་ཚོ་གི་དམག་གི་སྡེ་ཁག་ནང་མ་སོང་ན་གཙོ་བོ་དེ་གསུམ་པ་ཐེངས་མ་གསུམ་པ། བརྒྱུད་རིམ་གསུམ་པ་དེ་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་ཟེར་ནས་མར་རྩིས་རྒྱག་ཡོང་དུས་ཨ་ནི་ཁོ་རང་ཚོ་གི་ད་ལྟ་ནས་བཟུང་2026་ཕྱི་ཟླ་3་པ་ནང་ལོགས་ལ་ཨ་ནི་གྷ་ཟ་དེ་ཡོངས་སུ་ཨ་ནི་ཁོ་རང་ཚོ་གི་ཟིན་ཡ་དེ་རྦད་དེ་དུས་ཚོད་དེ་ཚོ་ཚང་མ་གཏན་འབེབས་བྱས་ཟིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་བར་ལ་ཨ་ནི་དམག་མི་ཟུང་འཇུག་སྤྱི་བོ་རེ་དང་ཟུང་འཇུག་ཞེས་པའི་གི་གཏོང་རྒྱུ་ཟེར་གི་རེད། ད་དེ་མ་ཡིན་པ་གི་ནམ་རྒྱུན་དམག་མི་གཏོང་བསྡད་པ་དེ་འདྲ་ཡིན་ན་མང་པོ་ཡོད་དེ་ལས་རེད། ད་ཟུང་འཇུག་སྤྱི་བོ་གི་ཐོག་ནས་བཤད་པ་ཡིན་ན་ད་རེས་གྷ་ཟ་ཡོངས་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་དམག་མི་ཁྱོན་བསྡོམས་སྔ་ཕྱི་བར་གསུམ་དེ་ད་2026་གི་ཕྱི་ཟླ་3་པ་དེ་བར་ཚོ་བཤད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་དེ་ནང་ལོགས་ལ་ཨ་ནི་དམག་མི་ཁྱོན་བསྡོམས་103000་ལྷག་ཙམ་ཅིག་ཕ་ནང་ལ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་གནས་ཚུལ་གཉིས་པ་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་ད་ཨི་ཟི་རལ་གི་དེ་འདྲ་དཔུང་འཇུག་དྲང་མོ་ཅིག་བྱས་ཡོང་དུས་དེ་ནས་དེའི་གི་རང་བཞིན་གི་ད་ཅིག་གྷ་ཟ་ས་མཚམས་འབྲེལ་བའི་གི་ཆི་ཟེར་གི་རེད་གོ། ཨི་ཇིབ་རྒྱལ་ཁབ་དེ་ཚོ་ལ་ཉེན་ཁ་ཆེན་པོ་འདྲ་ཅིག་སླེབས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་རིང་གནས་ཚུལ་ཐོན་པ་ཞིག་བྱས་ན་དམིགས་བསལ་གི་ད་ལྟ་ཨི་ཇིབ་གི་བྱང་ཕྱོགས་ལ་ཡོད་པའི་གི་སི་ནི་ཡ་ཟེར་ཡ་གི་ས་ཆ་ཅིག་འདུག་དེ་གི་དེ་འདྲ་ཡིན་ན་ས་མཚམས་དང་འབྲེལ་བའི་གི་ཐོག་ནས་རེད་དེ་ཤག་དེ་ནང་ལ་ཨ་ནི་ཨི་ཇིབ་གི་དམག་མི་4000་ཙམ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ས་ཆ་གཅིག་ལ་མ་ཡིན་པ་ག་ས་ག་ལ་ས་མཚམས་དང་འབྲེལ་བའི་གི་ཡར་མར་བཀྲམ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཁོ་རང་ཚོ་གི་དམག་མི་གྲངས་ཀ་བཏང་རྒྱུ་འདི་འདྲ་ཡིན་ན་1979་ལོ་ལ་ཨི་ཟི་རལ་དང་ཨི་ཇིབ་གཉིས་དམིགས་བསལ་གྱི་ཞི་བའི་གི་ཆིངས་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་སྐབས་དེ་དུས་ནི་ཆིངས་བཞག་པའི་གི་རྗེས་ལ་ཁོ་རང་ཚོ་གི་དམག་མི་ས་མཚམས་ལ་འགྲེམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་དུ་བསྡུ་བ་ཡིན་ན་རྦད་དེ་ལྡབ་མང་པོ་གི་ཨ་ནི་ཅིག་ད་རེས་ཀྱི་དམག་མི་གྲངས་ཀ་དེ་མང་བ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཨི་ཟི་རལ་གྱི་བྱེད་ལུགས་བྱེད་སྟངས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་ཇིབ་གི་དམག་མི་འགྲེམས་འཇོག་བྱེད་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས། ཨི་ཇིབ་ཀྱི་ཐོག་ལ་ཧ་ལས་པ་གི་ཚད་མཐོ་བའི་གི་ཉེན་བརྡ་འདྲ་མ་སོང་ན་ཆེན་པོ་ཅིག་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཨི་ཇིབ་ཀྱི་ནང་ནས་ཁོ་རང་ཚོ་གི་ས་མཚམས་ནས་དམག་མི་འགྲེམས་འཇོག་བྱེད་དགོས་པ་རྒྱུ་མཚན་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨི་ཟི་རལ་གྱི་ཆ་རྐྱེན་བཏོན་བསྡད་རྒྱུ་དེ་གཅིག་དེ་ག་རེ་ཟེར་དུས་ཙམ་པ་ཧ་མ་སི་དེ་རྦད་དེ་གོ་མཚོན་དང་བྲལ་བ་གོ་མཚོན་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་བྱེད་དགོས་རྒྱུ་དང་མཉམ་དུ་ཨ་ནི་ས་ཆ་དེ་ནང་ལ་ཡོད་པའི་གི་པ་ལི་སི་ཐན་གྱི་མི་སེར་ཚང་མ་གནས་སྤོ་བྱེད་དགོས་རྒྱུ་གི་དེ་འདྲ་གི་སྐད་ཆ་བཤད་ཡོང་དུས་ཨ་ནི་དེ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཨི་ཇིབ་ཀྱི་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེའི་གི་ཐོག་ནས་ཁོ་གཉིས་བར་རང་བཞིན་གྱི་ཡང་འགལ་ཟླ་ཆེན་པོ་ཅིག་ཡོད་ཚུལ་དེ་འདྲ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཇོར་ཌན་ཟེར་ཡག་གི་རྒྱལ་ཁབ་འདི་གི་ཡིན་ན་ཡང་ཅིག་ཁོ་རང་ཚོ་གི་རྒྱལ་སྲས་ལབ་ཡ་ཅིག་འདུག་བ། ཇོར་ཌན་ལབ་ཡ་དེ་ལ་དེའི་གི་ད་གཏམ་བཤད་ཅིག་ནང་ལོགས་ཕྱི་ཟླ་8་པའི་གི་ཚེས་པ་17་ཉིན་མོ་དེ་ལ་ཁོ་རང་གི་སྐད་ཆ་ཅིག་བཤད་ནས་ཨ་ནི་ཅིག་ཇོར་ཌན་ནང་ལོགས་ཡོད་པའི་གི་དམིགས་བསལ་གི་ད་ཤ་མདའ་ཁྲག་མདའ་གི་ད་ཅིག་མི་རབས་གསར་པ་ཟེར་གི་རེད་བ། གཞོན་ནུ་དེ་ཚོ་ ཨ་ནི་ཅིག་ངེས་པར་དུ་ཅིག་ཁོ་རང་ཚོ་གི་དམག་མི་ལ་ཞུགས་དགོས་པའི་གི་དེ་འདྲ་གི་ཅི་ཟེར་གི་གོ་ད་བསྒྲགས་གཏམ་སྤེལ་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་འདི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ། ད་དེ་གི་སྔོན་ལ་ཨ་ནི་ཅིག་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ཁོ་རང་ཚོ་གི་དམིགས་བསལ་གི་ད་ཨི་ཟི་རལ་རླབས་ཆེ་བའི་གི་ཨི་ཟི་རལ་ཆེན་པོ་ཅིག་བཟོ་རྒྱུ་ཟེར་གི་རེད་བ། ད་ང་ཚོ་གི་ནམ་རྒྱུན་བཤད་བསྡད་པའི་གི་ཆེ་བ་དེ་ལས་ཆེ་བ་ཟེར་དེ་འདྲ་གི་བཤད་རྒྱུ་ཡོད་རེད་བ། Great Greater ལབ་ནས་ད་ཁོ་གི་བཤད་བསྡད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། Greater Israel ལབ་ཡ་ད་དེ་འདྲ་གི་རྦད་དེ་ཨི་ཟི་རལ་ད་ལྟ་དེ་ལས་ལྷག་ཙམ་གི་སྤྲང་མོ་ཅིག་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གཏམ་བཤད་སྤེལ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་གི་རང་བཞིན་གི་ཨ་ནི་ཁོ་རང་ཚོ་ལ་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སླེབས་ཡོད་དུས། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ཅིག་རྒྱབ་རྟེན་གི་ད་དེ་ལ་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྐད་ཆ་བཤད་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་པ་ལི་སི་ཐན་དེ་ཚོ་ད་གནས་སྤོ་བྱེད་རྒྱུ་གི་ཐད་ནས་བཤད་ན། ད་ལྟ་ཨི་ཟི་རལ་དང་ལི་བི་ཡ་ཟེར་ཡ་རྒྱལ་ཁབ་ཅིག་ཡོད་རེད་བ། དེ་གཉིས་སྐད་ཆ་བཤད་གི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་བཤད་རྒྱུ་Greater Israel ཟེར་ཡ་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ཕྱི་ནང་ལ་ཡོད་པའི་གི་དབུས་ཤར་རྒྱལ་ཁབ་ནས་ཡོད་པའི་གི་ཁ་ཆེ་མང་པོ་ལ་ཡིན་ན། དེ་དང་འབྲེལ་བའི་གི་དམིགས་བསལ་གྱི་སེམས་འཚབ་དང་ཡང་ན་ཅི་ཟེར་གི་རེད་གོ་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་བསམ་བློ་གཏོང་དགོས་ཡ་གི་གནད་དོན་འདྲ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས། ཨ་ནི་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་རེད། དམིགས་བསལ་ཨི་ཟི་རལ་གི་ད་གྷ་ཟ་ཡོངས་སུ་ཟིན་རྒྱུ་གི་ད་ཅིག་དམག་མི་འགྲན་ཞུགས་བྱས་དང་དམིགས་བསལ་གྱི་ཟུང་འཇུག་གི་དམག་མི་དེ་ཚོ་ཚུར་བསྐོངས་ནས་དེ་ཚོ་གཏོང་ཆ་དང་འབྲེལ་ཡོད་ཀྱི་གྲངས་ཀ་མང་པོ་དེ་འདྲ་གི་ཐོག་ནས། ཨ་ནི་རང་བཞིན་གྱི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཡ་མ་དེ་ཚོ་ལ་ཨ་ནི་ཅིག་འཇིགས་སྐྲག་དང་སེམས་ཚོར་སྤྲང་མོ་ཡོང་དུས། ཁོ་རང་ཚོ་བར་ལ་ད་གྲ་སྒྲིག་འདི་འདྲ་གི་ཐོག་ནས། ཨ་ནི་ཅིག་རང་བཞིན་གྱི་ཁོ་རང་ཚོ་བར་ལ་ད་དངོས་སུ་དམག་གི་རྒྱབ་བཤིག་མ་གཏོང་བ་ཡིན་ན། གང་ལྟར་བསམ་བློ་ནང་ལོགས་ལ་ད་ལྟ་རྦད་དེ་ཁོ་རང་ད་ཕར་ཚུར་ཅི་ཟེར་གི་རེད་གོ་ཅིག་འཁྲུག་ཆ་ཆེན་པོ་ཅིག་བྱུང་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཤོག་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡར་ལངས་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།